བཅོམ་ལྡན་འདས་རང་ཉིད་ཀྱིས་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན། རྟོན་པ་བཞི་ཟེར་གསུང་གི་འདུག་ག། འདི་གསུང་དགོས་ཡ་ཁོ་ཡོད། བཅོམ་ལྡན་འདས་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཅེས། བཅོམ་ལྡན་འདས་ཀྱིས་ཏུ་བའི་ཞེ་ས་མ་ཞུ་ནུས་པའི་སྤོབས་པ་ཆེན་པོའི་སྒོ་ནས། ཨེ་ནི་ངའི་རྗེས་འབྲང་ཚོ། ངའི་རྗེས་འབྲང་དགེ་སློང་དང་མཁས་པ་ཚོ། ཨེ་ནི་ངས་གསུངས་བཞག་པ་དེ། ངས་བསྟན་བཞག་པ་དེ་ལ་ཁྱེད་རང་ཚོས་ཡིད་ཆེས་བྱས་ནས། ཡིད་ཆེས་དང་མོས་གུས་བྱས་བྱས་ཁས་ལེན་དགོས་མ་རེད། རྒྱུ་མཚན་བརྟག་དཔྱད་བྱེད། ཨེ་ནི་ལག་ལེན་གྱི་ཐོག་ནས་ཚོད་ལྟ་བྱེད། ཨེ་ནི་རྒྱུ་མཚན་བརྟག་དཔྱད་བྱས། ལག་ལེན་གྱི་ཐོག་ནས་ཚོད་ལྟ་བྱས་ནས་ཕན་ཐོགས་འདུག་ན་ཨེ་ནི་ཁས་ལེན་བྱེད་ཅེས་དེ་གསུངས་འདུག།